ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ཏེ་ལི་གྷ་རམ་ད་ལྟ་སྐད་འཕྲིན་གཉིས་པ་ལ་བསྡད་ཀྱི་འདུག་དྲ་གྲོགས་མང་པོ་ཅིག་ཨོ་ཏེ་ལི་གྷ་རམ་ཟེར་མཁན་དེ་ག་ཅིག་དེ་ནས་ད་དེ་ནང་ལ་ད་དྲ་གྲོགས་གཞན་པ་དེ་དང་འབྲེལ་བ་ག་འདྲ་བཟོ་དགོས་ཡོད་མེད། ཨོ་དེ་སྐོར་བཤད་ཡིན། ད་དེ་སྔོན་ལ་ངས་ཏེ་ལི་གྷ་རམ་ཟེར་མཁན་དེ་ག་ཅིག་ད་ཁ་བྱང་ག་འདྲ་བཟོ་དགོས་ཡོད་མེད། ཨོ་དེ་དང་དེ་ནས་གློག་ཀླད་ཐོག་ལ་བེད་སྤྱོད་ག་འདྲ་བཏང་གི་ཡོད་མེད། ཨོ་དེ་གཉིས་ཀྱི་དེ་ལྟད་མོ་བཟོ་ཚར་རེད། དེ་བཟོ་ཚར་ནས་དེ་ནས་ངས་ཡུ་ཊུབ་ཐོག་ལ་བཞག་གི་ཡོད། ད་གལ་སྲིད་བརྙན་ཐུང་དེ་ཡུ་ཊུབ་ཐོག་ལྟ་གི་ཡོད་པ་ཡིན་ན་ད་ལྟ་གང་དེ་ལ་ཐིག་རེ་ཞིག་ནང་ལ་ད་ལྟ་ཨ་ནི་ཁོ་རང་གི་མིང་དེ་ཤར་དེ་རོ་དེ་ག་དུས་ནས་ལྟ་ཐུབ་ཀྱི་རེད། དེ་ནས་ཡང་ངའི་ངོ་དེབ་ཐོག་ལ་ཡང་རྒྱག་གི་ཡོད། དེ་ནས་ངོ་དེབ་ཀྱི་ཤོག་ངོས་དེ་ན་ཁ་པར་གློག་ཀླད་ཤེས་བྱ་ག་ཡོང་པ་ཡིན་ན་རག་ཐུབ་ཀྱི་རེད། དེ་ནས་ཡུ་ཊུབ་ཐོག་ལ་ད་ག་རང་ཨ་ནི་ཁ་པར་གློག་ཀླད་ཤེས་བྱ་བཙལ་ནས་དེ་ནང་ལ་ཡོང་པ་ཡིན་ན་ཡང་རག་ཐུབ་ཀྱི་རེད། ད་ཞེ་སྡང་དེ་རྒྱུན་ད་དྲ་གྲོགས་ཀྱི་གཞན་པ་ལ་འབྲེལ་བ་བཟོ་ཡ་དེ་ལ་ཨ་ནི་སོ་སོ་གི་དེ་ག་ལས་ཝི་ཅེཊ་ག་ལ་ཡིན་པ་ཡིན་ན་ད་ལྟ་ཝི་ཅེཊ་ཨའི་ཌི་ཟེར་མཁན་ཅིག་འོ་དེ་བརྒྱུད་འབྲེལ་བ་བཟོ་ཡ་ཡོད་རྒྱུ་ཅིག་ཡོད། འོ་དེ་ནས་ཀྱི་དེ་ག་ལ་འབྲེལ་བ་བཟོ་ཡ་ཡོད་རེད། ཨ་ནི་དེ་མ་ཡིན་གྱི་ཁ་པར་འདྲ་བརྒྱུད་ནས་ཡང་འབྲེལ་བ་བཟོ་ཐུབ་ཀྱི་རེད། ད་དང་པོ་ཁ་པར་འདྲ་བརྒྱུད་འབྲེལ་བ་བཟོས་པ་ཡིན་ན་ཨ་ནི་དེ་ལ་ཀོན་ཊེག་ལབ་མཁན་ཅིག་འདུག་འོ་དེ་ག་ལ་གནོན་དགོས་ཀྱི་ཡོད་རེད། དེ་ག་ལ་གནོན་པ་ཡིན་ན། དེ་ནས་དང་པོ་དེ་ལ་དེ་ནས་ཁ་པར་འདྲ་བརྒྱུད་ནས་དེ་ནས་ཏེ་ལི་གྷ་རམ་ཟེར་མཁན་དེ་ཁ་བྱང་ཡོངས་རྫོགས་ཚང་མ་གི་ནས་དེ་ལ་ཤར་བསྡད་ཀྱི་རེད་ད། དེ་ལ་མིང་དང་ཁ་པར་འདྲ་ཉར་ཚགས་བྱས་ཡོད་ན་དེ་ཚོ་མིང་དང་ག་རེ་ཡིན་ན་ཚང་མ་དེ་ལ་ཤར་བསྡད་ཀྱི་འདུག་ཨ་ནི་དེ་མེད་མཁན་དང་ཁ་པར་འདྲ་བརྒྱུད་ནས་བཟོ་མེད་མཁན་འདྲ་བོ་དེ་འདྲ་ཡིན་ན་འོག་ཏུ་ཕར་སླེབས་བསྡད་ཡོད་རེད། ཨ་ནི་ཡང་དེ་དྲ་གྲོགས་དེ་ཚོ་ལ་སོ་སོ་ག་ལ་བོར་དང་། ཨིན་ཝའིཊ་ལབ་ཀྱི་འདུག་མགྲོན་བརྡ་ཟེར་གྱི་འདུག་དེ་བཏང་ནས་དེ་ནས་འབྲེལ་བ་བཟོ་ན་འགྲིག་གི་རེད། ད་གལ་སྲིད་ཡང་ད་ཁ་པར་འདྲ་ནང་ཉར་ཚགས་མེད་པ་བྱས་ཏེ་ངས་ཁ་བྱང་འདི་དེ་ལ་བཟོས་ཡོད་ཟེར་ནས་ཁ་པར་འདྲ་རེ་སྤྲད་པ་ཡིན་ན་ད་དེ་ཚོ་ཡ་ཨ་ནི་ད་སོ་སོ་ག་ཅིག་ད་ལྟ་ཏེ་ལི་གྷ་རམ་ཟེར་གྱི་འདུག་ནས་ཁ་བྱང་དེ་ད་དེ་ནང་ལ་ཡ་གྲོགས་པོ་འབྲེལ་བ་ཡོད་ནས་བླུག་དགོས་ཡོད་པ་ཡིན་ན་དེ་ནས་སོ་སོ་དེ་སྡོམ་རྟགས་ཀྱི་དང་དེ་ག་ཅིག་ནས། དེ་ག་གནས་ཚུལ་དུས་གང་དེ་ལ་སོ་སོ་གི་མིང་བྱས། མ་རེད། གྲོགས་པོ་དེ་གི་མིང་དང་པོ་དེ་བྱས། ནས་གཉིས་པ་དེ་ལ་གྲོགས་པོ་དེ་གི་མིང་གཉིས་པ་དེ་བྱས། དེ་ནས་དེ་ལ་གྲོགས་པོ་དེ་གི་དང་ཁ་པར་འདྲ་བརྗོད་ར་འོ་དེ་དེ་ནས་རྒྱལ་ཁབ་ག་བ་གི་ཡིན་མིན་དེ་དང་པོ་ལྟ་དགོས་རེད། དེ་ལྟ། ཨ་ནི་དེ་ག་ལ་རྒྱལ་ཁབ་དེ་བདམས་པ་ཡིན་ན་འོ་དེ་ལ་དེ་ནས་རྒྱལ་ཁབ་སོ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 ་གི་དེ་ནས་ཁ་དེ་མགོ་ཁ་པར་འདྲ་གི་མགོ་དང་པོ་དང་པོ་མ་འདྲ་མ་འདྲ་ཡོད་རེད། འོ་དེ་དེ་ཤར་འོང་གི་རེད། ཨ་ནི་ཚུར་བརྗོད་དེ་ནང་ལ་དེ་ནས་ཕ་གི་དྲ་གྲོགས་དེ་ག་ནི་ཁ་པར་འདྲ་དེ་བླུགས། དེ་ནས་དེ་བླུགས་ཚར་བ་ཡིན་ན་དེ་ནས་གང་དེ་རིགས་རྟགས་ཅིག་འདུག་འོ་དེ་ག་གནོན་ཡོད་པ་ཡིན་ན་ཨ་ནི་འགྲིག་གི་རེད། ད་དེ་མ་ཡིན་གྱི་ད་ལྟ་སྐད་འཕྲིན་བརྒྱུད་ལ་ད་ལྟ་ཝི་ཅེཊ་ཨའི་ཌི་ཟེར་གྱི་འདུག་དེ་བརྒྱུད་ལ་འབྲེལ་བ་བཟོ་བ་ཡིན་ན། ད་དང་པོ་དེ་བཟོ་དགོས་ཀྱི་རེད། དེ་བཟོ་འོང་དུས་དང་པོ་དེ་ལ་ཨ་ནི་འོ་དེ་ལ་མ་ཡོང་ན་སེ་ཊིང་ཟེར་གྱི་འདུག་དེ་ནང་ལ་ཡོང་། དེ་ནས་གང་དེ་ལ་ཁ་པར་འདྲ་བྱས། དེ་ནས་འོ་དེ་ལ་ད་ལྟ་ཡུ་ཟར་ནེམ་ཟེར་མཁན་དེ་ལ་ནོན་ལབ་ཀྱི་འདུག་དེ་ན་མི་འདུག་ལབ་ཀྱི་འདུག་ད་དེ་བཟོ་དགོས་ཀྱི་རེད། དེ་བཟོ་དགོས་དུས་དེ་ག་ལ་གཅིག་གནོན། དེ་ག་ལ་གཅིག་གནོན་ཚར་ནས་དེ་ནས་ད་ལྟ་དེ་ནང་ལ་ག་རེ་དགོས་རེད་ཟེར་ནས་དེ་ནས་དབྱིན་ཇིའི་ཡི་གེ་ད་ལྟ་A ནས་Z བར་དུ་ག་རེ་བླུག་ལུགས་རེད། ཨ་ནི་ད་ག་ནང་བཞིན་ཨ་ནི་ཨང་གྲངས་དགུ་ནས་མ་རེད་ཀླད་ཀོར་ནས་ད་དགུ་བར་དུ་ག་ཚོད་བླུག་ལུགས་རེད། འོ་དེ་ཚོ་ག་རེ་བླུག་དགོས་ན་དེ་བླུག་ཆོག་གི་རེད། དེ་ནས་ཉུང་མཐའ་ལ་དང་ཡི་གེ་ལྔ་ལས་མང་བ་ཞིག་དགོས་ཀྱི་རེད། འོ་དེ་དེ་སོ་སོ་བདམས་བྲིས་ཡ་རེད། ད་དེ་སོ་སོ་ག་རེ་བྲིས་ཡ་ན་དེ་སོ་སོ་འདོད་པ་བཞིན་དུ་བྲིས་ཡ་རེད། ད་ངས་ཀྱིས་ན་ད་ལྟ་དེ་བྲིས་ཡོད་རེད། ད་དེ་བྲིས་ཚར་དུས་འོ་དེ་ལ་དེ་ནས་སོ་སོ་གི་ད་ལྟ་མིང་དེ་བྱས། གང་ལ་ཨའི་ཌི་བྲིས་འཇོག་དེ་བྱས། དེ་ནས་དེ་ལ་ནི་ཨེ་ལེ་ཝེལ་ལབ་ཀྱི་འདུག་ད་དེ་ག་རེ་ཟེར་དུས་མི་གཞན་པ་གི་མ་ཡིན་པ་སུ་གང་བེད་སྤྱོད་བཏང་གི་མེད་སོང་ཙང་འོ་དེ་ཡོད་དེ་རེད། དེ་ཡོད་དེ་དུས་དེ་ནས་དེ་ལ་འགྲིག་རྟགས་ཤིག་འདུག་འོ་དེ་རྒྱག་ཡོད་ན་ཨ་ནི་འགྲིག་ཚར་རེད། ཨ་ནི་དེ་གང་དེར་ད་གིན་དེ་ལ་ནན་བྱས་ད་དེ་ལ་ནི་ཨེ་གུ་གུ་བྱས་སུ་ལ་ཨ་ནི་ཨོལ་ཨིན་ཊི་བེཊ་ཟེར་ཤར་འོང་ལ། འོ་དེ་བཟོ་ཚར་བ་ཡིན་ན་དེ་མི་གཞན་དྲ་གྲོགས་གཞན་པ་ལ་སྤྲད་ན་འབྲེལ་བ་བཟོ་ཡ་ཡོད་རེད། ད་དྲ་གྲོགས་གཞན་པ་གི་ཚུར་སྤྲད་པ་ཡིན་ན། ད་དེ་འབྲེལ་བ་བཟོ་བ་ལ། དེ་ནས་དེ་ལ་ད་ག་ནང་བཞིན་ཀོན་ཊེག་ལབ་ཡ་དེ་ནང་འགྲོ། དེ་ནས་གང་དེ་ལ་འཚོལ་ས་ཅིག་འདུག་དེ་ལ་ཡོང་ནས་དེ་ནས་ད་ད་གིན་སོ་སོ་གི་དྲ་གྲོགས་དེ་དེ་ནས་སྤྲད་འཇོག་བྱོས་ར། འོ་དེ་ནས་ཁ་བྱང་བྱོས་ར། འོ་དེ་དེ་ལ་བྲིས། དེ་ནས་དེ་ལ་ཕར་བྲིས་ཀྱི་བས་ན་སླེབས་ཡོང་གི་རེད། ད་ང་གི་ན་ད་གིན་དེ་སླེབས་སོང་། ད་དེ་དྲ་གྲོགས་སོ་སོ་ཡིན་ན་སོ་སོ་གི་དེ་སླེབས་ཡོང་གི་རེད། དེ་ནས་དེ་ག་གནོན་ཡ་རེད། དཔེར་ན་དེ་འདྲ་བ་ཞིག་མིན་ན་དུས་ནས་དེ་ནས་གནས་ཚུལ་ད་ག་རང་ཁོ་ཚོ་འབྲེལ་བ་བཟོ་ཚར་ར། དེ་འདི་ག་ཁ་ཐུག་མི་ཡི་གེ་བཏང་ཡང་འགྲིག་གི་རེད། འོ་མི་སྲིད་དེ་ནས་ངོས་ལེན་བཟོ་ལ་ཡ་དེ་ད་མི་འདུག།